བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ང་ད་ལྟ་ག་ཞིག་ཡིན་ན་ན་ནི་དུག་ལོག་བཀྲུས་ཡིན་པ། ང་རང་དུག་ལོག་དེ་གའི་ཚང་མ་ད་གིན་ཉིན་གུང་སྦངས་བྱས་ནི་ད་ནི་དགོང་དག་བཀྲུས་ཡིན་ད་ར་ཡ། ཁྱད་མཚར་པོ་ཅིག་ལ་ག་རེ་བྱུང་སོང་ལབ་ན་ཡ། དུག་ལོག་ཚོན་གོས་ཚོན་བལ་གྱི་དུག་ལོག་ཡིན་འདྲ་ཅི་ཡང་མེད་ར། ཡིན་ནའི་ཡ་དུག་ལོག་གསུམ་ལ་ཚོན་གོས་ཤག་ཟིང་སྐྱ་ཚོན་ཟིང་སྐྱ་ཡིན་འདྲ་ཡ། དུག་ལོག་ཟིང་སྐྱ་ཡིན་འདྲ་ནི་ཅི་བཀྲུས་མེད་ར་ཡ། གོས་ཐུང་གི་རྐང་པ་དང་པུས་མོ་དེ་བ་ལ་གོས་ཤག་ཨ་ནི་འོག་འཇུག་གི་ཟུར་དེ་བ་གོས་ཤག་འོག་འཇུག་གཞན་པ་ཅིག་གི་མདུན་ལ་གོས་ཤག་ར། ད་འདི་གོ་ཡ་འདི་གསུམ་ཀ་ཉིད་ཀྱི་ར་དུག་ལོག་གཟབ་སྤྲོས་དང་ཡ་ཨ་ཅང་འདྲེ་ཁྱེར་ཡོང་རྒྱུ་དེ་རེད་ཡ། ཨ་ཅང་འདྲེ་ད་ལོ་གུང་སེང་ལ་ཟ་འོ་དེ་འདི་ཁྱེར་ཡོང་རྒྱུ་ད་ཉིད་ཀྱི་འདི་ཡོད་ན་མེད་ན་འདི་རེད་ད། ད་འདི་ལ་ཚོན་གོས་ཤག་ད་ང་ད་ཡོད་ཉོབ་སོང་ར་ཡ། ཁོང་ཆུ་གསུམ་ད་ད་ངའི་སྐབས་ཡིན་པ་ད་ང་བསམ་བློ་བཏང་ཡིན་ར། ད་འདི་ཡང་ཚོན་འདི་ད་འདི་ད་ཡ་ལ་ག་རེ་ཐབས་ཤེས་ཡོད་ན་བསམ་ནས་ཨ་ནི་ང་ཡུ་ཊུབ་ནང་གཅིག་བལྟ་ཡིན་པ། ཡུ་ཊུབ་ནང་ལ་ང་ལ་ཐབས་ཤེས་ཅིག་རྙེད་སོང་། འོ་དེ་ང་ཐབས་ཤེས་འདི་ད་ལྟ་ང་བྱེད་ཡ་ཡིན་པ། འདི་ད་ཚོན་འདི་ཁོང་ཚོ་ཡུ་ཊུབ་ནང་ལ་ད་ར་མི་གཉིས་གསུམ་གྱིས་ཐབས་ཤེས་ད་ག་རང་བྱེད་ནི་ར་ཚོན་འདི་བུད་ཐུབ་ཟེར་བུད་ཡང་ག་ས་མེད་པ་ཆགས་ཤག་ར་ཚོན་ཡལ་ཤག་ནི་འདི་ག་ལ་ནི་མཆན་བྲིས་མཁན་ཚང་མ་གིས་མང་ཆེ་གིས་ང་འདི་ཐབས་ཤེས་འདི་ནི་བྱེད་ཡིན། བེད་སྤྱོད་བྱེད་ཡིན། ཐབས་ལམ་འདི་བེད་སྤྱོད་བྱེད་ནས་ནི་ག་ཚོད་རེད་ཚོན་གོས་རྒྱུ་འདི་མེད་པ་ཆགས་སོང་འདྲ་བོ་ལབ་ཤག་ཡ། ད་ང་ད་ལྟ་འདི་དུག་ལོག་གསུམ་ལ་ང་འདི་ནི་ག་ས་འདི་བྱས་ཡིན་པ། ཐབས་ཤེས་འདི་བེད་སྤྱོད་བཏང་ཡིན། ཨ་ནི་ཆགས་ཀྱི་འདུག་ཆགས་མི་འདུག་ཞིག་ལྟ་འོ་ད། ད་ང་ད་ལྟ་ཐབས་ལམ་འདི་བེད་སྤྱོད་བྱས་ཡིན་པ། ཐབས་ལམ་འདི་དཔེ་ལས་སླ་པོ་འདུག་ར། ཆུ་བསྐོལ་གཅིག་པུ་བཞག་ཧ་ཡང་ནང་ལ་ཆུ་བསྐོལ། ཨ་ནི་ཆུ་ཁོལ་ར། ཨ་ནི་དུག་ལོག་འདི་བླུགས། དཀྲུག་དཀྲུག་བཏང་ར། སྐར་མ་གཅིག་གཉིས་ཤིག་དེ་ནས་ཆུ་གྲང་མོ་ནང་ལ་ཕར་བླུགས། ཁོ་རང་ཁོ་རང་ཚོན་ཁྲ་འདི་ཡལ་འགྲོ་གི་རེད་ལབ་ཤག་ར། རེད། ཁོ་ཚོ་སྟོན་གྱི་འདུག་འདི་ཡོད་རྒྱུ་ཡོད། འོང་དེ་ད་ངའི་གོས་ཐུང་ལ་ད་ཚོན་ཁྲ་ག་འདྲ་གོས་འདུག་ད། དཔེ་གདོང་ཉེས་གོས་ཤི་ཤི་དེ། དེ། དེ་ད་ཨེ་འདྲ་ཟིང་སྐྱ་ཨེ་འདྲ་གྱུར་ད། ཨེ་འདྲ་ཤི་ས་དེ་ཤི་ས་དེ། དེ་ད། མདོག་ཉེས་ཁྲེ་ཤེ། ཉོ་ལ། གོས་ཐུང་དཔེ་སྙིང་རྗེ་བོ་ད་ར། དེ། བ་གུ་ཆགས་གོས་ད། དེ་ནི་མ་བྱེད། འོང་དེ་གོས་ཤག་ཨ་ནི་འོག་འཇུག་གཞན་པ་དེ་ལ་ད་ར་ད། གོས་གོས་ཤག་ར་ཡིན་ནི་ད་ཁོ་ལའི་ནིང་ཡོད་རྒྱུ་རོ། ད་ཚོན་ཁྲ་མང་པོ་ཡོད་ར། འོང་དེ་གི་ཞེ་དྲག་ངོ་སོ་བདེ་བོ་མཐོང་མི་འདུག་ར། འདི་འོག་འཇུག་འདི་ལ་ཏོག་ཙམ་གོས་ཤག་ད་ཟུར་བདེ་བོ་ཅིག་ལ་ཏོག་ཙམ་གོས་ཤག་ར། ད་ངས་འདི་གཉིས་ཀ་ང་ད་ལྟ་ཨ་ནི་ཐབས་ལམ་འདི་བེད་སྤྱོད་བྱས་ཡིན་པ། ད་འདི་ག་ས་ཚོན་འདི་ང་ག་ནས་གོས་ཤག་ལབ་ཡ། ང་རང་དུག་ལོག་ལ་ནི་དུག་ལོག་ཟིང་སྐྱ་རོ་དང་ཅིག་ག་ལ་གོས་ཐུང་འོག་འཇུག་རོ་ཟིང་སྐྱ་རོ་ཅེས་སྦངས་མེད་བཀྲུས་མེད་ཡོ། ད་ག་ནས་གོས་ཡིན་ན་བསམ་སོང་། ང་བསམ་བློ་ཡོད་བཏང་ཡིན་པ། ཇུ་ལ་ཡ་ཅིག་མ་ཅིག་ར་བསྟན་ཆོས་དབྱིངས་ཀྱི་བཤང་གཅི་དེ་ནས་གོས་རྒྱུ། ཁོ་བཤང་གཅི་དེ་ཁ་སང་ཉི་མ་གཅིག་ཁོང་ཚོ་སློབ་གྲྭ་ལ་ཚོན་ཁྲ་ལག་པ་ལ་ཚོན་ཁྲ་བྱུགས་ནི་ཤོག་གུ་ལ་སྦྱར། སོ་སོ་ལག་པ་པར་ཆས་འགྲོ་ཨེ་རེད་རོགས་ཀྱི་བྱེད་སྒོ་ཁ་ཕྱིན་ཟེར་ར། ཨ་ནི་འོ་དེ་བྱེད་དུས་སྐབས་སུ་ལག་པ་དེ་འདི་ལ་བཤང་གཅི་ལ་ཕྱིས་བཞག་འདུག་ཁོ་རང་གི་སྣབས་ཕྱིས་དེ་ལ། འདི་ཕྱིས་ར། ད་ངེད་ཀྱི་འདི་ཁ་སང་ཨེ་འདྲ་ཕྱིན་འདི་ཕྱིན་ནས་སྦ་ཁུག་ནང་བདག་བ་དྲན་པ་བརྗེད། འདི་སྦ་ཁུག་གཅིག་གཉིས་མདུན་ལ་གཉིས་ཟུར་ལ་གཉིས་ཡོད་ར། སྦ་ཁུག་མང་ཐག་ཆོད་ཡོད་ར། འདི་སྦ་ཁུག་ནང་ཨེ་འདྲ་བླུགས་བཞག་འདུག་ངེད་ཀྱི་ད་ང་དྲན་པ་བརྗེད། ཨ་ནི་འདི་ནི་ཡང་པུར་འདུག་ཨེ་འདི་ཁུབ་ན་ཧ་གོ་གི་འདུག་ར། འདི་ནི་གོས་ཐུང་མཐུག་པོ་འདྲ་བརྗོད་ར་ཡ། གཉིས་སྦ་ཁུག་ནང་ནི་སྔོག་མེད་ཨ། འདི་སྦངས་བཞག་ར། འདི་གི་ཚོན་འདི་ཚང་མ་གོས་འདུག་དེ་ལ་ཚོན་ཁྲ་ཟིང་སྐྱ་དེ་ཚང་མ་འོ་དེ་གོས་ཤག་ཨ་ནི་འོ་དེ་རེད་ཤག་ད་ང་ཐབས་ཤེས་དེ་ཆུ་ཚ་བོ་བཙུགས་ནས་བཞག་ཡོད་ཐབ་ལ། ཨ་ནི་ང་འདི་བེད་སྤྱོད་བྱེད་ཡིན། ད་ལྟ་བ་ག་འདྲ་བྱེད་ཀྱི་འདུག་ལྟ་གོ། འོ་ད་ངེད་ཀྱིས་ད་ལྟ་ཐབས་ཤེས་དེ་བེད་སྤྱོད་བྱས་ཡིན། ཨ་ནི་འོག་འཇུག་ལ་ཚོན་གོས་རྒྱུ་དེ་གཙང་མ་གཙང་རྐྱང་དག་སོང་། ད་དགེ་བ་བསགས་ཤག་གཞན་པ་འོག་འཇུག་དེ་ཚོན་ཁྲ་དང་ང་རང་གཟུགས་པོ་བདེ་ལོས་དང་ཕྱིན་དཔེ་སྐྱིད་པོ་ཡོད་ད་ར། ད་འདི་ལ་ཚོན་གོས་ར། ད་གིན་ད་དུག་ལོག་བཀྲུ་དུས་ང་ད་བེད་ཁོ་རང་ཉོབ་སོང་ཡོད་ཡ། ཚོན་མཐོང་ར་གོས་རྒྱུ། ད་ད་ལྟ་འོག་འཇུག་དེ་གཙང་མ་གཙང་རྐྱང་དག་སོང་ར། གོས་ཐུང་དེ་ད་འོག་འཇུག་ལས་ཏོག་ཙམ་མཐུག་ག་འདུག་རེད་ཤག་དེ་ཡོང་དུས་སྐབས་སུ་ལ་ཚོན་ཁྲ་དེ་ཏོག་ཙམ་སླ་རུ་ཕྱིན་ཤག་ཡ། ཨ་ནི་ད་གིན་ད་གོས་རྒྱུ་ཏོག་ཙམ་གར་པོ་རུ་གོས་ར། ད་ལྟ་འདི་ལ་ད་ངེད་ཀྱི་ཐབས་ལམ་འདི་བེད་སྤྱོད་བྱས་ནི་ཏོག་ཙམ་ཞིག་སླ་རུ་ཕྱིན་ཤག་ད་ག་ད་ངེད་ཀྱི་ཕྱི་ལོགས་སྐམ་ཡིན་པ། ཨ་ནི་སང་ཉིན་ཉི་མ་ཤར་དུས་སྐབས་སུ་ལ་ཡང་ཕལ་ཆེར་ད་འདི་ད་དུང་འདི་ལས་སླ་རུ་འགྲོ་ནི་ད་ཏིག་ཏོག་ལ་སེ་ལ་མ་སེ་ལ་འགྲོ་ཆེ་རེ་བ་འགྲོ་ཡོད་སར། ག་ཡིན་ན་ན་ངེད་ཀྱི་ད་ལྟ་ཁ་ས་ཡུ་ཊུབ་ནང་ལྟ་ཡིན་པ། ཁོ་ཚོ་གིས་ད་ཉི་མ་གི་ལ་སྐམ་འགྲོ་ལ་ཞེ་ར། ཡིན་ནི་ད་ལྟ་དགོང་དག་ར་ད་ཉི་མ་ཡོད་མ་ར། ད་སང་ཉིན་ཉི་མ་དགོས་རེད། ངས་ག་འདྲ་ཆགས་འདུག་རྣམ་པ་ཚོ་སྟོན་འོ་ར། འདི་ཐབས་ཤེས་དེ་ཡག་པོ་འདུག་རྣམ་པ་ཚོ་གལ་སྲིད་དུག་ལོག་བཀྲུ་དུས་སྐབས་སུ་ལ་ཚོན་ཁྲ་ཡིན་འདི་གོས་ཡོད་ན་ར། དམིགས་བསལ་གྱི་དུག་ལོག་དཀར་པོ་རིགས་ལ་ཡ་ཐབས་ཤེས་དེ་འདྲ་འདུག་ལབ་ནི་ཞུ་ཡ་ཡིན། འོག་འཇུག་ལ་ད་ང་གཙང་མ་གཙང་རྐྱང་དག་སོང་། ཨ་ནི་ད་ད་ལྟ་དགོང་དག་ཏུ་བརྙན་ཐུང་རྒྱག་ན་ཡ་ཐེངས་མི་འདུག་ངའི་སང་ཉིན་གྱི་བརྙན་ཐུང་ནང་སྟོན་འོང་ར་ག་འདྲ་ག་འདྲ་ཆགས་མི་འདུག་ད་འདི་དང་མཉམ་དུ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ཁ་སང་ངེད་ཀྱིས་དྲི་བ་དྲིས་ལན་སྒང་ལ་བརྙན་ཐུང་ཞིག་བཟོས་ནས་བླུགས་ཡོད་རེད། འདི་ལ་རྣམ་པ་ཚོ་མང་པོ་ཅིག་གིས་གཟིགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། མ་ཟད་ཨ་ནི་མཆན་ཡང་དཔེ་མང་པོ་བསྐྱོན་ཤག་ར། དམིགས་བསལ་གྱིས་ད་ལྟ་འདི་ངེད་ཀྱི་དྲི་བ་དྲིས་ལན་གྱི་སྡེ་ཚན་གཅིག་ནང་ལ། ཁྱེད་རང་ལོ་ཆེན་པོ་རེད། ཨ་ནི་བུ་མོ་ལོ་གཞོན་གཞོན་མཉམ་དུ་ལ་གཞས་ད་མ་འཁྲབ་ལབ་བརྗོད་ར་ལེན་པོ་མི་འདུག་ལབ་ནས། ཨ་ནི་མ་འོངས་པ་བརྙན་ཐུང་བཟོས་ཡོད་ན་ཨ་ནི་བུ་མོ་ལོ་གཞོན་གཞོན་མཉམ་དུ་མ་འཁྲབ་མ་གཏོགས་འགྲོ་ད་ཡ། འོ་འདི་སྒང་ལ་ཨ་ནི་ཁ་སང་གཟིགས་མོ་བྱེད་མཁན་ཚོ་གིས་མཆན་དཔེ་མང་པོ་བསྐྱོན་ཤག་ར། ད་ང་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ག་ལབ་དགོས་རེད། ང་མཆན་སྡུག་ཅག་དང་དེ་འདྲའི་རིགས་ད་ང་ཚོ་སྤྱི་ཚོགས་དྲ་ལམ་ནང་ཐོན་དུས་དེ་སྐབས་སུ་ལ་ད་མཆན་ཡག་པོ་སླེབས་རེད། སྡུག་ཅག་སླེབས་རེད། ད་མཆན་དཀྲུག་ཤིང་ལངས་ཡ་འགྲོ་ད་མང་པོ་སླེབས་བསྡད་ཀྱི་འདུག་ཡ། ཡིན་ན་ཡང་ད་ང་རང་འདྲ་བོ་ཆ་བཞག་ན་ར་དེ་འདྲའི་སྒང་ལ་ད་ག་ལབ་དགོས་རེད། མཆན་སྡུག་ཅག་འདྲ་བོ་ཞིག་སླེབས་པ་ཡིན་ན་ར་འདི་སྒང་ལ་ང་བསམ་བློ་བཏང་བྱས་འདི་སྒང་ལ་རླུང་ལངས་ཡ་འདྲ་བོ་ད་ཨ་ནི་ཕོག་ནས་བསྡད་དེ་ཨེ་འདྲ་འདྲ་བོ་ཅིག་ད་ཆགས་མི་འདུག་ཡ། ད་ང་བརྙན་ཐུང་བཟོས་ནས་ལོ་ད་2020ཐེམ་སྤང་གི་དུས་ཚོད་ནས་ཞིག་ནས་བརྙན་ཐུང་བཟོས་ར་འགོ་བཙུགས་ར་ཡ། དེ་དུས་ཨ་ནི་ད་ད་ལྟ་ལོ་ལྔ་ཙམ་འགྲོ་གི་ར། ཨ་ནི་ད་མཆན་སྡུག་ཅག་རིགས་དང་དེ་འདྲས་ང་ཞུ་ཞུ་ཁྱད་པར་བཟོས་མི་འདུག་ལབ་ནས་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་ཁྲལ་མ་གནང་རོགས་གནང་། གང་ཡིན་ཟེར་ན་ཁ་སང་གི་མཆན་ནང་ལ་ར་ངས་ཁ་སང་ཡ་དེ་རྣམ་པ་ཚོ་གིས་ར་མང་པོ་དཔེ་བྲིས་ཤག་ད་འདི་རིགས་ལ་ཡ་མ་བྱེད། ཨ་ནི་ཁ་སོ་རེད། ཁྱེད་རང་སེམས་པ་འདོད་པ་ཡོད་པ་བྱེད། ཨ་ནི་འདི་འདྲས་ལ་ཕོག་མ་བསྡད་ལབ་ནས་ཡ་ད་ང་ལ་བསླབ་བྱ་དང་བྱས་ནས་ང་ལ་སེམས་གསོ་དང་བྱས་ནས་མཆན་དཔེ་མང་པོ་བྲིས་ཤག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། འདི་གིས་རྣམ་པ་ཚོ་ལ་ཞུ་ཡ་ཡིན། ང་འདི་འདྲས་ཀྱི་ད་མཆན་སྡུག་ཅག་རིགས་དང་ཅིག་དེ་འདྲས་འདི་སྒང་ལ་ར་ཨ་ནི་བསམ་བློ་བཏང་བྱས་སེམས་པ་མ་སྐྱིད་པ་དང་ཨེ་འདྲས་འདྲ་བོ་ཆགས་ཡ་གི་ད་ཅིག་ཞུ་ཞུ་འདི་འདྲས་ལིག་མི་འདུག་ར། འོ་འདི་ཞུ་ཡ་ཡིན། ཨ་ནི་ད་འདི་དང་མཉམ་དུ་ལ་ད་ཁ་སང་ངེད་ཀྱི་དྲི་བ་དྲིས་ལན་གྱི་བརྙན་ཐུང་འོག་ལ་ར་མཆན་དང་ཤོས་ཅིག་སླེབས་ཤག་ར། ད་ལྟ་དབྱངས་ཅན་རྡོ་རྗེ་ལགས་ཀྱིས་འོ་འདི་མཆན་ནང་ལ་ག་བྲིས་ཤག་ལབ་ན། བཀྲ་ཤིས་བདེ་ལེགས་བདེ་རབ་ལགས། I love all you. འདི་ངས་མཆན་དེ་བར་བྲིས་ཤག་ར། མ་བཏོན་ཤག་ར་པར་དེ། ད་སྔོན་མ་གི་ང་ཚོ་སློབ་གྲྭ་དུས་ཚོད་ཀྱི་གཞས་རྙིང་པ་ཚོ་མོ་རང་དཔེ་དགའ་བོ་ཡོད་ལབ་ཤག་ར། ཨ་ནི་ཁྱེད་རང་འདི་སྒང་ལ་བརྙན་ཐུང་བཟོ་ཐུབ་ཀྱི་རེད་པས་ལབ་ཤག་ད་ལྟ་གཞས་མཚན་དཔེ་ཡི་དང་ཨ་ནི་བཟོ་ཡ་མེད་ཆོས་ཀྱི་རྒྱལ་པོ། མཛེས་སོ་གསེར་གྱི་མེ་ཏོག་དང་ད་དུང་མང་པོ་ཡོད་ལབ་ཤག་ར། ཨ་ནི་འདི་སྒང་ལ་བརྙན་ཐུང་བཟོ་ཐུབ་ས་རེད་པས་ལབ་ཤག་ར། ཨ་ནི། How much does it cost to make video, dance? གཞས་འཁྲབ་པའི་གི་བརྙན་ཐུང་རིགས་བཟོས་པ་ཡིན་ན་ཨ་ནི་ཁོ་ལ་འགྲོ་སོང་ག་ཚོད་འགྲོ་གི་རེད་ལབ་ཤག་ར། ཨ་ནི་ཁྱེད་རང་གི་བརྙན་ཐུང་རྗེས་མ་ནང་འདི་ཨ་ནི་སྐུ་མཁྱེན་བཤད་རོགས་གནང་ལབ་ཤག་ར། ལབ་རོགས་གནང་ལབ་ཤག་ར། ཨ་ནི་ད་ལྟ་ཨ་ནི་ད་ལྟ་གང་གི་གཞས་རིགས་དེ་ཚོ་ཡོད་ར། ད་ལྟ་མཚན་དཔེ་ཡི་ད་དེ་ཚོ་ཨ་ནི་ང་ག་ལེ་ག་ལེ་བྱས་ནས་ཨ་ནི་ད་ཅིག་བརྙན་ཐུང་ཁ་ལོ་མ་འོངས་པ་ཡོད་བཟོས་བཟོས་ཨ་ནི་བླུགས་ཐུབ་ན་བླུག་གི་བླུག་གི་བྱེད་ཀྱི་ཡིན། གཞས་དེ་འདྲ་རིགས་ག་ལ་ར། ཨ་ནི་ད་ལྟ་དེ་ཁ་ས་ཌེན་སི་བི་ཌི་ཡོ་བཟོས་ལ་གཞས་འཁྲབ་པའི་གི་བརྙན་ཐུང་ལེན་ལ་ཨ་ནི་འགྲོ་སོང་ག་ཚོད་འགྲོ་གི་རེད་ལབ་དོ། སྤྱིར་བཏང་ང་ཚོ་ད་ལྟ་གཞས་ཡ་ཨ་ནི་ད་གལ་སྲིད་གཞས་བཟོས་ཚར་རྒྱུ་ཞིག་དང་པོ་ཁོ་རང་ནས་སྒོར་གཞས་རོ་ཅིག་ད་ཡོད་རྒྱུ་ཞིག་དེའི་སྒང་ལ་སོ་སོ་གི་བརྙན་ཐུང་ལེན་པ་ཡིན་ན་རོ། ཨ་ནི་བརྙན་པར་ལེན་མཁན་བསུ་བ་ཡིན་ན་འདི་ལ་གོང་ག་ཚོད་འགྲོ་གི་འདུག་ལབ་ན། ད་ང་ད་བརྙན་པར་ལེན་མཁན་གཉིས་གསུམ་མཉམ་དུ་མ་འདྲ་མ་འདྲ་མཉམ་དུ་ལ་ད་ལས་ཀ་བྱེད་ཡོད་ར། འོ་འདི་དུས་ད་ཁ་ཤས་ཀྱིས་སྒོར་མོ་8000ལེན་གྱི་འདུག་ཁ་ཤས་10000ལེན་གྱི་འདུག་ད་འདུག་སེ་བྱས་ནས་སོ་སོ་གི་གོང་མ་འདྲ་མ་འདྲ་འདུག་ར། པར་པ་སོ་སོ་གི་འོ་དེ་འདྲ་རེད་ཤག་ཨ་ནི་མཚམས་མཚམས་ད་ང་རང་ད་སྒོར་གཞས་ད་ང་དང་ངའི་ཚ་མོ་བྱས་ངའི་མིག་དམར་མཚམས་གཅོད་ང་ཚོ་སྤུན་ཀྱག་ང་ཚོ་སྒོར་གཞས་བཟོས་དུས་བརྙན་ཐུང་ལེན་དུས་སྐབས་སུ་ལ་མཚམས་རེ་པར་པ་སུན་མེད་ར། ད་མཚམས་རེ་ལབ་ན་ཡང་དེ་དུས་སྐབས་སུ་ལ་ང་ཚོ་པར་པ་སུན་མྱོང་མེད། སོ་སོ་རང་གི་ཁ་པར་འདི་ནས་རྒྱག་བྱས་ར། ད་འགྲོ་སོང་ཅི་ཡང་མེད། སོ་སོ་རང་གི་ཁ་པར་འདི་ནས་རྒྱབ། སོ་སོ་ཕྱོགས་སྒྲིག་བྱས་བླུག་གི་ཡོད་ར། ཡ་ཡང་ད་འགྲོ་ཁ་རོ་པར་པ་རྒྱག་མཁན་ཡང་གཅིག་བསུ་བ་ཡིན་ན་ད་ཡག་ཤོས་འགྲོ་བརྗོད་ར། ད་པར་དེ་ཚོ་དཔེ་གཙང་མ་གཙང་རྐྱང་འགྲོ་ད་མཐོང་གི་ར། ཡ་ད་ཁ་པར་ནས་ལེན་རྒྱུ་དང་པར་པ་བསུ་བ་ལས་ད་ཁྱད་པར་མང་པོ་མང་པོ་དཔེ་འདུག་ཡ། འོ་འདི་གི་ཨ་ནི་པར་པ་བསུ་བ་ཡིན་ན་གོང་འོ་འདི་འགྲོ་རེད་ཤག་ད་ཁ་ཤས་8000ཁ་ཤས་10000འོ་འདི་འདི་གི་པར་པ་སོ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 ་གི་གོང་ཡོད་ར། ཨ་ནི་འོ་དེ་འདྲས་འགྲོ་རེད་ཤག་ད་འདི་ལ་གཏན་འབེབས་འགྲོ་འདི་རེད་ཤག་ལབ་ཡ་འགྲོ་མི་འདུག་ར། ཡང་འདི་མ་ཡིན་པ་ཡང་སོ་སོ་རང་གིས་གཞས་བཏང་བྱས་གཞས་བཟོས། འདི་ག་ལ་བརྙན་ཐུང་ལེན་དེ་འདྲས་ཀྱི་འགྲོ་སོང་རུ་སྐད་ཆ་དྲིས་ཀྱི་ཡོད་ན་ར། ད་ང་རུ་ཆ་བཞག་ན་ད་ང་རང་གཞས་བཏང་གཞས་བཟོས་ཨ་ནི་བརྙན་ཐུང་ལེན་བྱེད་དུས་སྐབས་སུ་ལ་དང་པོ་གཞས་བཟོས་ཚར་ནས་གཞས་གདངས་བཟོས་ཚར་ནས་ཨ་ནི་ཡང་ང་རུ་ན་ད་འདི་ལ་འགྲིག་གི་ཡོད། ཁ་ས་བལ་ཡུལ་ལ་ར་ཨ་ནི་གདངས་རོལ་དབྱངས་བླུག་ཡས་བརྗོད་ར། ད་ཨལ་ཕ་སི་ཊུ་ཌི་ཡོ་འོ་འདི་ལ་ད་གཞས་སྤྲད་དུས་སྐབས་སུ་ལ་རོལ་དབྱངས་བཟོས་གཅིག་པུ་གཅིག་ལ་སྒོར་མོ་10000 ནས་15000བར་དུ་འགྲོ་གི་འདུག་ཨ་ནི་འདི་སྒང་ལ་ད་དུང་ད་20གཅིག་པུ་མ་རེད། ད་20དེ་ཡང་22ཡང་འགྲོ་སྲིད་རེད། གང་ཡིན་ན་རོལ་ཆ་མང་ལོས་ལ་ད་རོལ་ཆ་དཔེ་ང་ཚོ་གི་བོད་ཀྱི་ད་གླིང་བུ་བྱས་ཡང་ལྕི་བྱས་ཨ་ནི་སྒྲ་སྙན་བྱས་པི་ཝང་བྱས་ད་རོལ་ཆ་ག་རེ་མང་བ་ཡོད་ན་འདི་རོལ་ཆ་འདི་ལ་ག་རེ་ཟེར་རེད་གོང་འདུག་མ་འདྲ་མ་འདྲ་མ་འདྲ་འདུག་ར། འདི་སྒང་ལ་གོང་འདི་ཟབ་རྒྱབ་བྱས་ད་གང་ཅི་15000 20 22ཨེ་འདྲ་འགྲོ་གི་འདུག་རོལ་དབྱངས་བླུག་ཡས་གཅིག་པུ་གཅིག་ལ། འདི་ཚར་ས་ནས་ར་ད་སྐད་བཅུག་ར། སོ་སོ་སྐད་བཅུག་ཡས་འདི་ད་ང་ནི་བལ་ཡུལ་ལ་འགྲོ་ག་ལ་འགྲོ་ཡོད་མ་ར་ཡ། འདི་ངས་འདོད་ལ། སྐད་བཅུག་ས་ང་རང་ཚོ་འདི་གཡས་གཡོན་ལ་སི་ཊུ་ཌི་ཡོ་འགྲོ་ཡོད་ན་སྐད་བཅུག་ཡས་གཅིག་པུ་གཅིག་ལ་ཡང་སྟོང་ཁ་ཤས་སྤྲད་འོ་རེད། འདི་སྐད་ཅུང་འདི་སྐད་ཅུང་ནི་ཡར་བཏང་གི་རོ། ཨ་ནི་ཕ་ཡི་ལ་ནི་མིག་སེང་ཚང་མ་བཟོས། ཨ་ནི་ཚུར་བྲིས་རོ། ཨ་ནི་འདི་གཞས་འདི་ཁྱེར་བྱས་ཡང་བརྙན་ཐུང་བཟོ་བ་འགྲོ་ར། འོ་འདི་གཞས་འདི་ཁྱེར་བརྙན་ཐུང་བཟོས་ན་ར། ཨ་ནི་བརྙན་ཐུང་པར་པར་ག་བཟོ་པར་པར་ལ་ཡང་གོང་སོ་སོ་ད་སྒོར་མོ་ག་ཚོད་ལབ་ཡོད་ན་འོ་འདི་སྤྲད་བྱས། ད་ག་ཅི་འོ་འདི་འདྲའི་འགྲོ་འདུག་འགྲོ་སོང་ཡོད་ར། ཨ་ནི་ད་འདི་སྒང་ལ་ཡང་གཞས་འཁྲབ་མཁན་སོ་སོ་གཅིག་པུ་མ་ཡིན་པ་ཡང་མང་པོ་སུ་ཡོད་ན་ར། ཡང་ཁོ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་སྤྲད་དགོས་ར་ལ་ཅི། འོ་དེ་འདྲ་འགྲོ་རེད། ཨ་ནི་ད་ཕལ་ཆེར་དྲི་བ་དེ་གི་ལན་འོ་དེ་འདྲ་འགྲོ་ཆགས་ཀྱི་འདུག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།